དེ་དེ་ཡིན་ད། གསང་སྤྱོད་འགྲོ་ཡ་ཟེར་ན་ངས་སང་ཚ་འགྲོ་བ་ན་སོ་སོ་མིའུཊ་གྱིས་སོ་སོ་འགྲོ་ཡ་ཡིན་ད། མགྱོགས་པོ་མགྱོགས་པོ་འགྲོ་ཚུར་སླེབས་ཡ་ཡིན་ད། འདི་རི་ཀོར་ཌིང་ནང་ཐིག་རེད་ད། འོ་ལགས་སོ་སློབ་ཕྲུག་ཚོ། ད་དེ་ཡིན་ད། འོ་རེད། ད་ང་སློབ་ཕྲུག་གཅིག་གིས་ཀློག་གནང་དང་། རྒན་ལགས་མིའུཊ་རེད་ཤག་རྒན་ལགས་མིའུཊ་རེད་འདུག་ཨོ་རྒན་ལགས་སྐད་མི་འདུག་བ། ལགས་སོ། ད་སྐད་འགུག་དེ། འགུག་འདུག་བ། འོ་ལགས་སོ། ད་ང་སློབ་ཕྲུག་གཅིག་གིས་ཀློག་གནང་དགོས་རེད། སུ་ཀློག་གི་ཡིན་པས། ད་དེ་རིང་རྒན་ལགས་ཀྱིས་སྐད་ཅིག་བཏང་དགོས་ར། འདི་ཡིན་ད། སྒྲོན་ལགས་ཡིན་ད། ད་དེ་རིང་སྒྲོན་ལགས་ཡིན་ད། སྒྲོན་ལགས་འདི་ཀློག་གནང་རོགས་གནང་། འདི་གང་འདི་དང་པོ་ངས་གང་འདི་སྟོང་པ་ཞིག་འདུག་བ། འདི་ཀློག་རོགས་གནང་། ཚེ་ཧྲི་ད་ཚོ་སྐད་ཡིག་སློབ་ད། ཨ་མོ་མགྱོགས་པོ་ཞུ་ཡོད་ད། ད་འདི་བ་དེ་ཡིག་དཀར་པོ་འདི་ཀློག་རོགས་གནང་། ར་འགྲེང་བུ་རི་ག་ས་ག་ས་ཡ་ས་ཡ་ཉ་གི་གུ་ཉི་མ། རེ། རེས་གཟའ། དགོངས་དག་ར་འགྲེང་བུ་རེ་ས་ཡ། རེས་གཟའ་ཉི་མ། ཨོ་ཡ། ད་འདི་མཇུག་འདི། འོང་དུ་ཉ། ཨོ་ཡ་ལགས་སོ། ད་འདི་དེ་སློབ་ཕྲུག་གཟིགས་རོགས་གནང་། ད་འདི་སྒྲོན་ལགས་དཔེ་འདི་ཡོད་རེད་ད། སློབ་སྦྱོང་བྱས་ཏེ་ལམ་སེང་ཅི་ད་ད་ད་ལབ་ཡིར་ད། ད་ང་ཚོ་སློབ་ཕྲུག་གཞན་མ་ཁ་ཤས་ཁ་དེ་སྔོན་འགྲོ་ཉ་ཁ་བ་དུ་ཚིག་དེ་ཡོད་རེད་ད། ད་དཔེར་ན་སྤུ་ཁ་ཤས་ཡོད་རེད་ད། དེ་ཨ་ཨ་ཟེར་དེ་བ་ཅི། ད་འདི་ནམ་རྒྱུན་ནས་ག་རེ་སྒྲོན་ལགས་དོ་སྣང་བྱེད་བསྡད་ཀྱི་ཡོད་ར། ཏག་ཏག་ཏག་མིག་བཙུམ་ལ་བཙུགས་ཡ་ཡོད་རེད། འགོ་བཙུགས་ཡ་རེད་ཅི་ད། ད་དོ་སྣང་གནང་རོགས་གནང་། ལགས་སོ། ད་འདི་སྒྲོན་ལགས་ཀློག་པ་འདི་ག་རེ་ཟེར་ན། ཤེས་བྱའི་དྲ་ཐོག་སྐད་ཡིག་སློབ་གྲྭ་ཟེར། ད་ང་ཚོ་ད་ལྟ་ང་ཚོ་ཚོགས་བསྡད་ཡ་དེའི་སློབ་གྲྭ་འདུག་བྱས། ད་དེ་རིང་རེས་གཟའ་ཉི་མ། དེ་རིང་གཟའ་ཉི་མ་རེད་བ། ང་ཚང་མ་ཁྱེད་ཚོ་གཟའ་ཉི་མ་རེད། རྒན་ལགས་ཡི་གཟའ་ཉི་མ་རེད། ད་ཁྱེད་ཚོ་ད་ལྟ་ཉིན་གུང་རེད། ང་ད་ལྟ་དགོང་དག་རེད། འདི་མ་གཏོགས་ཁྱད་པར་ཡོད་མ་རེད། ཆུ་ཚོད་ཁྱད་པར་ཏོག་ཙམ་ཡོད་རེད་བ། དེ་ནས་ད་ང་ཚོ་སྔོན་འགྲོ་ག་རེ་ཟེར་ན་སྔོན་འགྲོ་ཉ་རེད། ལགས་སོ། ད་དེ་ནས་ང་སློབ་ཕྲུག་གཞན་པ་གཅིག་གིས། སློབ་ཕྲུག་གཞན་པ་གཅིག་གིས་ད་འདི་ཡིན་ད། ད་གཞན་པ་གཅིག་གིས། འོ་རེད། ཆོས་དབྱངས་བསོད་ནམས་མིན་ད། ཆོས་དབྱངས་བསོད་ནམས་འདི་ཀློག་རོགས་གནང་། ད་དེ་ནས་དཀར་པོ་ཞིག་ཐོན་ཡོང་གི། འདི་ཀློག་རོགས་གནང་། དཀར་པོ་གྲུ་བཞི། དཀར་པོ་གྲུ་བཞི་ཆེན་པོ་ཞིག་ཐོན་འདུག་ཨ། དཀྱིལ་མ་དེ་ལ། འོ་འདི་ནང་ག་རེ་ཡིན་ག་ཀློག་རོགས་གནང་། ད་དགོངས་དག་དགོངས་དག་སློབ་ཕྲུག་གཞན་པ་ཚོ་ཚང་མ་དོ་སྣང་གནང་རོགས་གནང་། ད་རྒན་ལགས་ཀྱིས་དེ་མཐོང་གི་མི་འདུག་ར། ཁྱེད་རང་ཚོ་དེ་རང་རྒན་ལགས་ལྟ་ནས་བསྡད་ཀྱི་ཡོད་མེད་སོ་སོས་དོ་སྣང་གནང་། ང་ཁྱེད་རང་ཚོ་མཐོང་བ་ནང་བཞིན་བསྡད་ཀྱི་ཡོད་རེད་ད། ལགས་སོ། བ་འདི་ལ་ཡིན་པའི་གང་འདི། མ་མ་མ། དེ་གང་དེ་གང་ཆེན་པོ་དེ། ར། ར། དེ་གྲུ་བཞི་འདུག་ཨ། དཀར་པོ་གྲུ་བཞི་ཆེན་པོ་ཞིག་འདུག་ཨ། ར་བ་བ་ཏ་ཟེར་བྱས་འོ་དེ། ར་བའོ་ཏ་ག་ས་བཏགས། ཨོ། བའོ་ཅ་ཞབས་ཀྱུ་ཅུ། ཨོ། ག་ཉ་གི་གུ་གཉི་ས་གཉིས། ཨོ། ད་ཆ་ཚང་ཀློག་དང་། ར་ཙ་12། ཨོ། ད་དེ་ཆེན་པོ་འདུག་ཨ། དེ་ཆོས་དབྱངས་བསོད་ནམས་ཁ་སང་ཡ་ཐག་ཆང་ར་ལམ་སེང་བར་བེད་སྤྱོད་བཏང་ཡ་དེ་བ་འགྲིག་འདུག་ད་འགྲིག་སོང་། ད་དེ་མཇུག་ལ་ང་དེ་ཡིན་ད། སྨོན་ལམ་ཡིན་ད། སྨོན་ལམ་ཀློག་ད། འདི་དེ་གྲུ་བཞི་གཅིག་པོ། དེ་རིང་སློབ་ཚན་གཅིག་པོ་ད་ལྟ་ཆོས་དབྱངས་བསོད་ནམས་ཀློག་ཡ་དེ་གཅིག་པོ་ཀློག་འགྲིག་གཞན་པ་ཚང་མ་འགྲིག་ས་རེད། ད་གིན་སྒྲོན་ལགས་ཀློག་ཚར་བ་ད་འགྲིག་པ་བྱེད་ཤོག་ར། བའོ་ཏ་ག་ས་བཏགས། ཨོ། བ། ཅ་ཞབས་ཀྱུ་ཅུ། གའོ་ཉ་གི་གུ་གཉི་ས་གཉིས། ཨོ། ར་ཙ་12། ཨོ། ད་འདི་སྨོན་ལམ་དེ་ལྟ་ན་སྨོན་ལམ་བ་ཅ་ལབ་སོང་། ཁྱེད་རང་གིས་གཉིས་པ་དེ་ཀློག་དུས་གའོ་ཉ་གི་གཉི་ས་ཡག་པོ་ཀློག་སོང་། ད་བ་ཅ་མ་ལབ་བྱས་དེ་ཚང་མ་མཉམ་དུ་འདུག་བ། བའོ་ཅ་ཞབས་ཀྱུ་ཅུ་ཀློག་ན་ཡག་པོ་ཡོད་རེད། འགྲིག་སོང་། ཀློག་ཡ་འགྲིག་སོང་། ར་ཙ་12་བྱས། ད་དེ་མཇུག་ལ་ང་སུ་རེད་ཟེར་ན། དཔལ་ལྡན་ཡིན་ད། དཔལ་ལྡན་ཀློག་རོགས་གནང་། ག་དཔལ་ལྡན་དེ་གྲུ་བཞི་ཆེན་པོ་དེ་མ་ཀློག་མ་རེད། ད་གྲུ་བཞི་ཆེན་པོ་གཅིག་པོ་ཀློག་ཡ་རེད། ར། ར། ཨོ། པ། ཨུ་པ། ག། ག་རུ་པ་ཙ་ག་འདི་ཡག་པོ་འདུག་འདི་དཔལ་ལྡན་ཡག་པོ་འདུག་དཔལ་ལྡན་སྤྱང་པོ་འདུག་ཁྱེད་རང་ང་ཀློག་ཤིག་ཁྱེད་རང་རོགས་པ་བྱེད་དང་ཟེར། འདི་ཡག་པོ་རེད་བ། ཨོ་ལགས་སོ། ད་ང་མཉམ་དུ་ཡིན་ད། དཔལ་ལྡན་ང་མཉམ་དུ་ཡིན་ད། ར། ར། བའོ་ཏ་ག་ས། བའོ་ཏ་ག་ས། ར་བཏགས། ར་བཏགས། དེ་ནས་བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། དེ་ནས་ད་འདི་ཀློག་ཅིག་ར། གའོ་ཉ། ཁྱོད་ཀློག་ད། གའོ་ཉ་གི་གུ་གཉི་ས་གཉིས། 12། 12། ར་བཏགས། བཏགས་12། ཨོ་ད་12་ཟེར་ན་ག་རེ། 12་ཟེར་ན་ག་ཚོད་དེ། 12་ཟེར་ན་གྲངས་ཀ་ག་ཚོད་ཡོད་རེད། ཁྱེད་དེ་ཁྱེད་མཛུབ་གུ་ག་ཚོད་ཡོད་རེད། ཁྱེད་ལག་པ་གཡས་པ་དང་གཡོན་པ་གཉིས་ཆ་བསྡོམས་10་ཡོད་རེད་བ། 10་ཡོད། ད་དུང་དེ་ཚེ་གཉིས་བསྡོམས་ག་ར་12་རེད་བ། རེད་བ། ཨོ་དེ་12་ཟེར་ན་གྲངས་ཀ་རེད་ད། ལགས་སོ། འགྲིག་སོང་། ད་དཔལ་ལྡན་འགྲིག་སོང་། ད་དེ་མཇུག་ལ་འདི་ཡིན་ད། ག་རེ་ཟ། ཚེ་སྐྱིད་ཡིན་ད། ཚེ་སྐྱིད་ཀློག་རོགས་གནང་། ར་བའོ་བཏགས་རྒ་ས་རྟགས། ར་བཏགས། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་གཉི་ས་གཉིས། ར་བཏགས་12། ཨོ་ལགས་སོ། ད་འདི་མཇུག་ལ་འདི་ཀློག་རོགས་གནང་། ག་ད་313། མ་613། 613་སུ་རེད། 613། 613། སྒྲོན་ལགས་མ། སྒྲོན་ལགས་ཀློག་རོགས་གནང་། ར། བའོ་བཏགས་རྒ་ས་རྟགས། བ་ཅ་ཞབས་ཀྱུ་བཅུ། ག་ཉ་གི་གུ་གཉི་ས་གཉིས། ར་བཏགས་12། ཐུགས་རྗེ་གནང་། ད་འདི་མཇུག་ལ་རོབ་འདི་ཡིན་ད། དང་པོ་འདི་དེ་ག་རབ་བཟང་ཡིན་ད། རབ་བཟང་ཀློག་རོགས་གནང་། རེས་གཟའ་ཉི་མ། ཨོ་འདི་འགྲིག་སོང་། འདི་དཀྱིལ་མ་གཅིག་པུ་ཀློག་འགྲིག་ས་རེད། ད་གིན་ཀློག་ཚར་སོང་བ། ཐུགས་རྗེ་གནང་། དཀྱིལ་མ་འདི། ར་བཏགས་12། ཨ་མ། ད་དག་ཆ་ཤེས་ཀྱི་ཡོད་རེད་བ། ར་བའོ་བཏགས་རྒ་ས་རྟགས་དེ་ཀློག་སྟངས་ཡག་པོ་འདུག་བ། ར་བའོ་བཏགས་རྒ་ས་རྟགས། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་གཉི་ས་གཉིས། ར་བཏགས་12། ཨོ་ཐུགས་རྗེ་གནང་། ད་དེ་ནས་འདི་ཡིན་ད། ད་ག་རེ། དཔེ་བཟང་། དཔེ་བཟང་ཡིན་ད། ར། བའོ་བཏགས་རྒ་ས་རྟགས། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་གཉི་ས་གཉིས། ར་བཏགས་12། ཨོ་ཐུགས་རྗེ་གནང་། ད་དེ་ནས་འདི་ཡིན་ད། རོ་བར་ཊ། རོ་བར་ཊ་ཁྱེད་ཚོ་ས་ཤ་བ། རོ་བར་ཊ་ཡིན་ད། རོ་བར་ཊ་ལགས། 615། རོ་བར་ཊ་ལགས་ལབ་དང་། ལགས། ཨོ་ཡ། འདི་མཐོང་གི་འདུག་བ། དེ་ལ་ང་མཉམ་ཀློག་འོ་དེ་དེ། ད་འདི་ང་གཉིས་མཉམ་ཀློག་ཡ་རེད་ད། ར། ར། བའོ་བཏགས་རྒ་ས་རྟགས། བའོ་བཏགས་རྒ་ས་རྟགས། ར་བཏགས། ར་བཏགས། བའོ་ཅ་ཞབས་ཀྱུ་བཅུ། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ར་བཏགས། ར་བཏགས། 12། 12། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་འདི་འབྲི་རོགས་གནང་། ར་བཏགས་12་འདི་ར་མིང་ཚང་མ་བྱས། ར་བཏགས་12་བྲིས། ཨ་ནི་འདི་འབྲི་རོགས་གནང་། འདི་ཚང་མ་འབྲི་རོགས་གནང་། ཡག་པོ་བྱས་ནས་འབྲི་རོགས་གནང་། ད་སློབ་ཕྲུག་ཁ་ཤས་ཁྱེད་ལ་ང་བྲིས་ཚར་ཡིན་ལབ་འགྲོ་ཡོད་ད་དེ་ཨ། ད་འབྲི་རོགས་གནང་། སློབ་ཕྲུག་གཞན་པ་ཚང་མས་འབྲི་རོགས་གནང་། ད་ང་ཚོ་སློབ་ཕྲུག་དེ་བརྒྱད་ཡོད་བ། འབྲི་རོགས་གནང་། གལ་སྲིད་བྲིས་ཚར་ཡིན་ན་ཁྱེད་ལ་ང་བྲིས་ཚར་ཡིན་ལབ་ཨ། ཡིན་ན་ཡང་འདི་མགྱོགས་པོ་མེད་ད། ཡིག་གཟུགས་ཡག་པོ་བྱས་ནས། ད་ལྟ་ང་ཚོ་དེ་སྐར་མ་6་7་ཅིག་མ་གཏོགས་འགྲོ་མི་འདུག་དེ་འདྲ་འགོ་བཙུགས་ནས། སྐར་མ་45་ཆ་ཚང་ཡོད་རེད་བ། ད་དེ་རིང་བསླབ་པའི་འདི་རེད། དེ་རིང་བསླབ་པའི་གཙོ་བོ་འདི་རེད། དེ་རིང་བསླབ་པའི་དེ་འདི་ཡིག་གཟུགས་ཡག་པོ་བྲིས་ནས་ཤེས་པ་བྱེད་དགོས་རེད་བ། སློབ་ཕྲུག་ཚང་མས་བྲི་རོགས་གནང་། ཨོ་དགོངས་དག་འདི་བརླག་འགྲོ་གི་འདུག་ཨ། ར། བའོ་བཏགས་ག་ས་རྟགས། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་གཉི་ས་གཉིས། ར་བཏགས་12། ད་དེ་ལ་ཡང་ཡི་གེ་མ་འདྲ་བ་12་ཡོད་རེད། འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12། དེ་མ་འདྲ་བ་12་ཡོད་ཙང་ར་བཏགས་12། རྒན་ལགས་ང་ཚར་སོང་། ཨོ་ཨ་ལས་འདི་ཡིན་པ། ཆོས་བསོད་ནམས། ཨོ་ཡ་ད་ཀློག་ད། ད་ཡང་ར་བཏགས་12་ཡང་རྒྱུག་པ་ལབ་དགོས་ད། ར། བའོ། བའོ་བཏགས་ག་ས་རྟགས། ནི། བའོ་ཅ་ཞབས་ཀྱུ་བཅུ། ག་ཉ་གི་གུ་གཉི་ས་གཉིས། ར་བཏགས་12། ཨོ་ཡ། ད་འདི་ཀློག་དང་། ཀ་ར་བཏགས་ཀྲ། མགོ་ཀློག་དང་། ཡང་བསྐྱར་ཡག་པོ་བསམ་དང་། ད་འདི་རྒན་ལགས་རོགས་པ་བྱེད་འོ། ཀ་ར་བཏགས་ཀྲ། ཀྲ། ད་འདི་ཚང་མ་ཨིན་འདི་ད། ར་བཏགས་འདི་ཀ་ར་བཏགས་ཀྲ། ཀ་འདི་སྦྱངས་སོང་བ། ར་བཏགས་ཀ་ར་བཏགས་ཀྲ་ཆགས་སོང་བ། ད་འདི་འདྲ་བོ་ཁྱོད་རང་རིག་པ་བཏང་ཡ་ད་ཡིན་ད། ད་གཉིས་པ་འདི་ལབ་དང་། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཨོ་འགྲིག་སོང་། ག་ར་བཏགས་གྲ། འགྲིག་སོང་། ཏ་ར་བཏགས་ཏྲ། ཨོ་འགྲིག་སོང་། སྐད་ཆེན་པོ་ལབ་དང་། ཡང་བསྐྱར་ཏ་ར་བཏགས་འདི་མགོ་གཉིས་བྱས་ལབ་དང་། ཏ་ར་བཏགས་ཏྲ། ཨོ་འགྲིག་སོང་། དེ་ནས། ཐ་ར་བཏགས་ཐྲ། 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 ཨོ་ཐ་ར་བཏགས། ཨའུ་ཆི། ཨོ་ཡ་ཡ་འགྲིག་སོང་། ཐ་ར་བཏགས་ཐྲ་བྱས་ཨེ་ནི། ཁྱོད་བསོད་ནམས་སྒུག་བསྡད་འཐུང་བསྡད། ཨོ་ང་རང་མི་ཀྲོ་ཕོན་ཡང་བསྐྱར་ཨའུ་ཆི་འདུག་ཨོ་ཨོ་ཡིན་ད། ཐ་ར་བཏགས་ཐྲ། ད་ཐ་ར་བཏགས་ཡིན་ད། ཨོ་ད་ར་བཏགས་དྲ་བྱས་ཨེ་ནི། རྒན་ལགས། ལོ་ལོ། ང་ཚར་སོང་། ཨོ་སྐར་མ་གཅིག་གོ་ཨོ། ཡིན་ད། པ་ར་བཏགས་པྲ། པ་ར་བཏགས་པྲ། པ་ར། ཡང་མིའུཊ་ཆགས་སོང་། ཁྱོད་ཡང་མིའུཊ་ཆགས་སོང་། ཕ་ར་བཏགས། ཕ་ར་བཏགས་ཕྲ། ཕྲ། ཕ། ཕ། ཨོ། ཨོ། ཀློག་དང་ཀློག་དང་། བ་ར་བཏགས་བྲ། བ་ར་བཏགས་བྲ། འགྲིག་སོང་ཨེ་ནི། མ་ར་བཏགས། མ་ར་བཏགས་མྲ། མ་ར་བཏགས་མྲ། ཨེ་ནི། ས་ར་བཏགས། ས་ར་བཏགས་སྲ། ཡང་མིའུཊ་ཆགས་སོང་། ཡང་མིའུཊ་ཆགས་སོང་། ས་ར་བཏགས་སྲ། ས་ར་བཏགས་སྲ། ཨེ་ནི། སྲ། ཧ་ར་བཏགས། ཧ་ར། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ་ད་བསོད་ནམས་མགོ་ནས་རྒན་ལགས་མཉམ་དུ་རྒན་ལགས་མཉམ་དུ་ཀློག་བྱ། དེ་མགོ་ད་འདི་ཁྱེད་རང་གཅིག་པུ་ཀློག་བཅུག་རེད་བ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཡང་མིའུཊ་ཆགས་སོང་། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཡང་མིའུཊ་ཆགས་སོང་། ཐ་ར་བཏགས་ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། རྒན་ལགས་ཁྱོད་མིའུཊ་ཆགས་འདུག་རྒན་ལགས་མིའུཊ་ཆགས་འདུག་སྐར་མ་གཅིག་གོ། ད་དོ་ད་སྐད་དོ་ཨོ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ་ལགས་སོ་འགྲིག་སོང་། ད་ཆོས་དབྱངས་ཀྱི་རྗེས་ལ་དེ་ཡིན་ད། ག་རེ་ཟ་ད་ལྟ་དེ་རྒན་ལགས་ལག་པ་བརྐྱངས་ཏེ་དེ་རིང་མཐོང་མི་འདུག་ད་དེ་རིང་རྒན་ལགས་སྐད་ཆ་ལབ་དགོས་ད། ད་དེ་ཡིན་ད། རབ་བཟང་ཡིན་ད། རབ་བཟང་ཚར་སོང་བ། དེ་ལ་ཚར། ཨོ་ཡ་ཨོ་ད་དང་པོ་རབ་བཟང་ཡིན་ད། ཀློག་རོགས་གནང་། དེ་མཇུག་ལ་དེ་ཡིན་ད། སྐད་ད། གཉིས། ཨོ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས། མ་ར་བཏགས་མྲ། ཨོ། ཨེ་ནི། ས་ར་བཏགས་སྲ། ཧ་ར་བཏགས། ཧ་ར་བཏགས། ཧྲ། ཧ་ར་བཏགས་ཧྲ། ཧྲ། ཧྲ་ལབ་ཧྲ་ལབ་འགྲིག་འདུག་ཧྲ་དང་ཧྲ་ཧྲ་གཉིས་ཆ་འགྲིག་གི་རེད། ཀློག་སྟངས་ཏོག་ཙམ་ཁག་ཁག་ཡོད་རེད། ཨོ་འགྲིག་འདུག་ད་འདི་མཇུག་ལ་སུས་ཚར་སོང་བས། ག་བ་དོ། ཨོ་ཡ། ཨོ་ཡ། ད་དང་པོ་འདི་ཡིན་ད། དང་པོ་དོན་ལ་བྱས་འདི་མཇུག་ལ་ཚེ་སྐྱིད། དང་པོ་དོན་ལ་ཚེ་སྐྱིད། དང་པོ་དོན་ལ་འདི་ཚེ་སྐྱིད་ཡིན་ད། དོན་ལ་ཀློག་རོགས་གནང་། རབ་བཟང་མིའུཊ་བྱ་རོགས་གནང་། ཀ་ར་བཏགས། ར་བཏགས་12། ཨོ་དེ་སྐོ་ཨ། ད་དེ་ཡིན་ད། དོན་ལ་ཡིན་ད། ར་བཏགས་12ལ། དེ་འདྲས་ར་བཏགས་12ལ་ནས་ཡག་པོ། ར་བཏགས་12། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཨོ་ད་དོན་ལ་ན་དོན་ལ་འདི་གཅིག་བལྟས་གསལ་པོ་ཆགས་མ་བསྡད། པ་ར་བཏགས་པྲ་ལ་ད། པ་ར་བཏགས་པྲ། ཨོ་པྲ་ལབ་པ་ད་ང་ཚོ་པྲ་ཟེར་དུས་མ་ལ་དཔེ་ཀོ་ལ་དཔྲལ་བ་ཟེར་གི་རེད། པ་ད་པྲ་ལབ་ཀྱི་རེད། ཨ་ནི་ད་ལྟ་དེ་ཐ་ར་བཏགས་ཐྲ་ཟེར་དུས་ད་ར་བཏགས་ག་ད་ར་བཏགས་དྲ་ཟེར། འོ་དེ་ཏོག་ཙམ་སྒྲ་དག་པོ་བཏང་དགོས་འདུག་ཡག་པོ་འདུག་ཐུགས་རྗེ་གནང་། ད་དེ་མཇུག་ལ་ཚིག་རྒྱན་ཡིན་ད། ཚིག་རྒྱན་མཇུག་ལ་དཔལ་ལྡན་ཡིན་ད། ར་བའོ་བཏགས་ག་ས་རྟགས། ང་ཚིག་ཤེས་གི་མ། རྟགས། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་ཉི་ས་གཉིས། ར་བཏགས་12། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། རྒན་ལགས་མིའུ་ཊི་རེད་ཤག་རྒན་ལགས་མིའུ་ཊི། རྒན་ལགས་སྐད་མེད་པ་ཆགས་དང་། དེ་ད་ལྟ་དེ་ཚིག་གི་ག་རེ། ཧ་ར་བཏགས་ཧྲ་ལ་དང་། ཧ་ར་བཏགས་ཧྲ། ཧྲ་ལ། ཧྲ་དེ་ག་རང་འགྲིག་འདུག་ལགས་སོ། ད་དེ་ནས་ད་འདི་ཡིན་ད། སུ་རེད། དཔལ་ལྡན་ཡིན་ད། དཔལ་ལྡན་ཀློག་རོགས་གནང་། མགོ་འདི་ཀློག་རོགས་ད། ར་ད་འདི་ཁྱེད་ལ་ར་ཁྱེད་ལ་མཉམ་ཀློག་རོགས་བྱེད་དགོས། ཡང་ཁྱེད་ལ་སྐད་མེད་པ་ཆགས་ཡིན་ཟེར། ཨོ་དཔལ་ལྡན་ཡིན་ད། དཔལ་ལྡན། བསྟན་འཛིན་དཔལ་ལྡན་ཡིན་ད། ཡ་དཔལ་ལྡན་བྲིས་སོང་ཟེར་ལབ་མ་རེད། སྐད་མི་འདུག་དཔལ་ལྡན་ཁྱེད་རང་སྐད་བཀག་འདུག་ཨོ་ཡ། ད་དཔལ་ལྡན་ཡིན་ད། དང་པོ་ཁྱེད་ལ་མཉམ་ཀློག་རོགས་བྱེད་ཀྱི་ཡིན་ད། ར། ར། བའོ་བཏགས་ག་ས་བཏགས། བའོ། བའོ་པ་ག་ས། བའོ་པ་ག་ས། ཨ་ཧ། བའོ་ལ་ད་བའོ། བའོ། ཏ་ར་དེ་ཏ། བའོ་ཏ། ག་ས། ཨོ། ར་བཏགས། ར་བཏགས། ཨེ་ནི། བའོ་ཅ་ཞབས་ཀྱུ་བཅུ། བ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་གཉི་ས་གཉིས། ད་ཉ་གི་གུ་གཉི་ས་གཉིས། ར་བཏགས། ར་བཏགས། 12། 12། ཨོ་ད་ང་གཉིས་ཀློག་ཡོད་རེད་ད། ཁྱོད་ཀློག་ཐུབ་རེད། ཁྱེད་རོགས་བྱེད་དགོས་རེད། ཁྱེད་ལ་རོགས་པ། ཡ་ཡ་ད་གཞུག་མ་ང་རོགས་བྱེད་ཀྱི་མ་ད། ད་རིང་རོགས་པ་བྱེད་ཀྱི་ཡིན་ད། ཀ་ར་བཏགས་ཀྲ། ཀ་ཡ་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ཡ་བཏགས་ཁྲ། ཁ་ཡ་བཏགས་མ་ད། ཁ་ད་ཡ་བཏགས་འགྲོ་ད། ད་རིང་ཁ་ར་བཏགས་ད་ར་བཏགས། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ཡ་བཏགས་པྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ཡ་བཏགས་ཕྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ཡ་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ཡ་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ་ཧ་ར་བཏགས་ཧྲ་མ་ད། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཧྲ་ད། ཧྲ། ཧ་མ་ཡ་ཧ་རེད་དེ་ཧྲ་འགྲོ་བས་ཧྲ་ད་ལོག་རེད། འགྲིག་འདུག་ལགས་སོ། ད་དེ། ཨོ་ད་སྨོན་ལམ་ཡིན་ད། སྨོན་ལམ་ཀློག་རོགས་གནང་། སྨོན་ལམ་གྱི་རོ་པར་ཏེས་གུ་ཨ་ལོ། ཨོ་ད་སྨོན་ལམ་ཡིན་ད། ར་བཏགས་12། ཨོ། ཁོང་ད་ར་བཏགས་12་ཀློག་རོགས་གནང་། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ་ལབ་ད། ཀ་ར་བཏགས་ཀྲ། ཨོ་དེ་ནས། ཁ་ར་བཏགས་ཁྲ། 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 ཨོ་ཨེ་ནི། ག་ར་བཏགས་གྲ། ཨོ་འགྲིག་སོང་། ཏ་ར་བཏགས་ཏྲ། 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 ཨོ། ཙ་ར་བཏགས་ཙྲ། ཏ་རྗེས་ལ་ག་རེ་འདུག་ཏ་རྗེས་ལ་ག་རེ་འདུག་ཏ་རྗེས་ལ་ཡི་གེ་ག་རེ་བཞག་ཙ། ཏ་རྗེས་ལ་ག་རེ་འདུག་ཐ་རེད་འདུག་ཐ། ཐ། ཐ་རེད་འདུག་ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཨེ་ནི། ད་ར་བཏགས་དྲ། ཨོ་འགྲིག་ཤག་ད་ར་བཏགས་དྲ། ཨེ་ནི། པ་ར་བཏགས་པྲ། པ་ར་བཏགས་པྲ། པྲ། པ་ར་བཏགས་པྲ། ཨོ། ཕ་ར་བཏགས་ཕྲ། ཨོ། པ་རྗེས་ལ་ཕ་རེད་འདུག་ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཨེ་ནི། བ་ར་བཏགས་བྲ། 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 ཨོ། མ་ར་བཏགས་མྲ། འགྲིག་སོང་། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ཨོ་ཡ། ད་འདི་མཇུག་ལ་འདི་ཡིན་ད། རོ་བར་ཡིན་ད། རོ་བར། རོ་བར་ཁྱེད་ལ་དྲི་ས་ཡིན་ལ་ཡིན་པ། ས་ད་ངས་ཁྱེད་ལ་ང་དྲི་ས་ཡིན་ལ་སུ་ག་དོ། རོ་བར་མིའུ་ཊི། ཨོ་ཡ། རོ་བར་ཀློག་ཤོག་ཨ། ཁྱེད་ལ་མཉམ་ཀློག་ཤོག་ཨ། ཡིན་ད། ར། ར། བའོ་བཏགས་ག་སེ་བཏགས། བའོ་བཏགས་ག་སེ་བཏགས། ད་བཏགས། ད་བཏགས། བའོ་ཅ་ཞབས་ཀྱུ་བཅུ། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ར་བཏགས། ར་བཏགས། 12། 12། ད། དང་པོ་དེ་ཀློག་ཐུབ་ས་རེད། ཁྱེད་ལ་རོགས་པ་གཅིག་ཨ། རོགས་ཐུབ་ས་རེད། རོགས་པ་གཅིག་པ་རེད། ཀློག་ཐུབ་ས་རེད། ཀློག་ད་ཡ་ཀློག་ད། ཀློག་ཐུབ་ས། མ་རེད་པས། ཨ་ལེ་འོ་ཡ། ད་ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། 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 མ་རེད་པས། ཀ་འགྲོ་ཚར་སོང་བ། ད་མཇུག་ལ་ཁ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཨོ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། པྲ། པ་ར་བཏགས་པྲ། པ་ར་བཏགས་པྲ། པྲ་ལབ་ད། པ་ར་བཏགས་པྲ། པ་ར་བཏགས་པྲ། ནི་ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ར་ཧ་བཏགས་ཧྲ། ཧ་ར་བཏགས་ཧྲ། ཧ་ཧ་བཏགས་ཧྲ། ཧྲ། ཨོ་དེ་སི་ལེ་འགྲིག་སོང་། ད་དེ་མཇུག་ལ་དཔེ་བཟང་ཡིན་ད། མ་རེད། དཔེ་བཟང་ཡིན་ད། དཔེ་བཟང་། ར་བའོ་བཏགས་ག་ས་བཏགས། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་གཉི་ས་གཉིས། ར་བཏགས། 12། ཨོ་12། དེ་ནས། 12། ཀ་ར་བཏགས་ཀྲ། ཨོ། ཁ་ར་བཏགས་ཁྲ། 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 ཨོ། ག་ར་བཏགས་གྲ། ཨོ། ཏ་ར་བཏགས་ཏྲ། ཨོ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཨོ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། འགྲིག་སོང་། ཨ་ནི། ད་ར་བཏགས་དྲ། ད་ར་བཏགས་དྲ་བྱས་ནི། པ་ར་བཏགས། པ་ར་བཏགས་པྲ། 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 ཨོ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཨ་མ་གི་དོ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། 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 ཨ་ནི། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ཨོ་ལགས་སོ། ཨོ་ཐུགས་རྗེ་ཆེ་གནང་། ད་དེ་ནས་ད་སློབ་ཕྲུག་སུ་ཀློག་ཡོད་མ་རེད། སློབ་ཕྲུག་ཀློག་མི་ཉན་ལབ་ཀྱང་ད་ཚང་མ་ཀློག་རོགས་བ། ཚང་མ་ཀློག་རོགས་བ། ཨོ་སློབ་ཕྲུག་ཚང་མ་ཀློག་སོང་། ཨོ་ཡ། དཔལ་ལྡན་ཀློག་རོགས་བ། ཨོ་ཚང་མ་ཀློག་སོང་། ལགས་སོ། ད་ཀློག་ཚར་ཡིན་ན་འདི་གནང་རོགས་གནང་། ད་དེ་ཚང་མ་ཀློག་ཚར་བ། ཚང་མ་ཀློག་ཚར་ན་སློབ་ཕྲུག་ཚང་མ་རྒན་ལགས་གཅིག་ལྟ་རོགས་གནང་། སློབ་ཕྲུག་ཚང་མ་དེ་རྒན་ལགས་ལ་དོ་སྣང་ཁྱེད་རང་ཚོ་བྲིས་ཡ་ད་དེབ་དང་མ་ཡིན་པ་ཚང་མ་དེ་གཅིག་ལྟ་རོགས་གནང་། རྒན་ལགས་གཅིག་ལྟ་རོགས་གནང་། སོང་ཚང་མ་དོ་སྣང་རེད་བ། ཨོ་རེད། དོ་སྣང་ཡིན་ན་འདུག་སེ་རེད་ད། ལགས་སོ། ད་སློབ་ཕྲུག་ཚང་མ་འདིར་ལྟ་སྟེ། ཁ་སང་ང་ཚོ་ཡ་བཏགས་བདུན་སྦྱངས་རེད་བ། ད་རིང་ར་བཏགས་རེད། ད་འདི་ང་ཚོ་ཡི་གེ་ནང་མང་པོ་སླེབས་ཡོང་གི་རེད། དཔེར་ན་འདི་འདྲ་ཟེར་གི་རེད་བ། དཔེར་ན་ཁྱེད་རང་ཁྲག་ཁ་ར་བཏགས་ཁྲག་ང་ཚོ་ཁྲག་ཐོན་གི་འདུག་ཟེར་ན་ཁ་ར་བཏགས་འདི་སླེབས་ཀྱི་རེད། ད་དེ་ནས་ང་ཚོ་འདི་དྲ་རྒྱ་བརྒྱུད་ནས། ང་ཚོ་དྲ་རྒྱ་བརྒྱུད་ནས་ཡི་གེ་བསླབ་ཀྱི་ཡོད། ད་ལྟ་རྒན་བསོད་ནམས་ཡི་གེ་འདི་ང་ཚོ་དྲ་རྒྱ་བརྒྱུད་ནས་ཟེར་ད་ར་བཏགས་དྲ་སླེབས་ཀྱི་རེད། ད་དེ་ནང་བཞིན་ང་ཚོ་མཁྲེགས་པོ་འདུག་ཟེར་ན་འདི་ཁྱེད་ལ་ཤིང་འདི་མཁྲེགས་པོ་ཞིག་ཕ་ར་བཏགས་ཕྲ་སླེབས་ཀྱི་རེད་བ། ཨོ་ཡང་མིན་ན་ཁ་ར་བཏགས་ཁྲ་འོ་དེ་སླེབས་ཀྱི་རེད་བ། ད་འདི་ཡིན་དུས་འདི་ཡི་གེ་སླེབས་ཀྱི་ཡོད་རེད། བྱས་ཙང་འདི་ཚོ་ལ་ར་བཏགས་12། ད་སློབ་ཕྲུག་ཚོ་ཉན་རོགས་གནང་། རྒན་ལགས་འགོ་ནས་ཡག་པོ་ཞིག་ཀློག་གི་ཡིན། ད་ཁྱེད་རང་ཚོ་ཀློག་སྐྱོར་གནང་ནས་80%་90%འགྲིག་ཚར་སོང་ཡང་ཁ་ཤས་ཁ་ཤས། རེད་བ། ད་རྒན་ལགས་ག་འདྲས་བྱས་ཐེངས་མ་གཅིག་རེད་བ། བསམ་བློ་ནང་ལ་ཡག་པོ་ཅིག་སླེབས་ཅིག་བྱུང་ན་ཨེ་ཤེས་ཀྱི་རེད་བ། ལགས་སོ། ད་འདི་ག་འདྲ་ཀློག་གི་རེད་ཟེར་ན། ར་བཏགས་12བྱས། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། འོ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཆགས་བསྡད་ཀྱི་ཡོད་དུས་ད་འདི་ག་ལ་ཀློག་སྟངས་ཤིག་ཐེངས་མ་གཅིག་བསླབ་བཞག་ཡོད། ལགས་སོ། ད་འདི་མཇུག་ལ། རྒན་ལགས་མིའུ་ཊི་རེད་ཤག་རྒན་ལགས། རྒན་ལགས་མིའུ་ཊི་རེད་ཤག་རྒན་ལགས་མིའུ་ཊི་རེད་ཤག་མིའུ་ཊི་རེད་ཤག་ལགས་སོ་ལགས་སོ་ལགས་སོ། རྒན་ལགས་འོ་ཡི་ལགས་སོ་ལགས་སོ། འོ་ད་ང་ད་ལྟ་འདི་ད་སློབ་ཕྲུག་གཉིས་གཉིས་སྐད་བཏང་གི་རེད། སློབ་ཕྲུག་གཅིག་ཀློག་གི་རེད། སློབ་ཕྲུག་གཅིག་འདི་གིས་འགྲིག་ཡོད་མེད་བྱོས་ར་བ། སྤུ་གུ་གཅིག་འདི་གིས་ཏོག་ཙམ་ག་རེ་ནོར་འདི་ལྟ་ཉེ་རེད་ད། ད་ཡིན་ན་སློབ་ཕྲུག་གཞན་པ་ཚང་མ་རྩེད་མོ་རྩེ་བསྡད་མ་རེད། སློབ་ཕྲུག་གཞན་པ་ཚང་མ་མཉམ་ལྟ་དགོས་རེད། ཨ་ལས་འདི་ལོག་སོང་། ཁོས་ཀློག་ད་འདི་ལོག་སོང་། ཁོས་གི་དཔེར་ན་འདི་ནོར་སོང་སྟེ། རོགས་པ་གཞན་པ་འདི་གིས་འདི་གཅིག་མ་གཏོགས་ནོར་བ་ཧ་གོ་མ་སོང་། མང་པོ་ནོར་སོང་ཟེར་ཡ་ཅིག་ཡོད་རེད་བ། ཡང་མིན་ན་ཚང་མ་འགྲིག་སོང་། འོ་འདི་ལྟ་དགོས་རེད་ད། ད་ང་ཚོ་དེ་སྐར་མ་ད་འདི་ད་བྲིས་ཡ་ཚར་ཚར་རེད། ད་བྲིས་ཡ་ཡོད་མ་རེད། ད་ཡིན་ནའི་ཡང་བསྐྱར་ཡང་བསྐྱར་ཀློག་སྟངས་དང་ཡང་བསྐྱར་ཡང་བསྐྱར་ཡར་རྒྱས་བཏང་དགོས་རེད་བ། ལགས་སོ། ཡིན་ད། ད་ང་འདི་ཡིན་ད། དང་པོ་གློག་བརྙན་འདི་འདི་ཡིན་ད། ཆོས་དབྱངས་བསོད་ནམས་གློག་བརྙན་བྱས་རེད་བ། དེ་ལྟ་མཁན་འདི་ལ། ལྟ་མཁན་འདི་འདི་ཡིན་ད། ག་རེ་ཟ། སྨོན་ལམ་ཡིན་ད། ཆོས་དབྱངས་བསོད་ནམས་དང་སྨོན་ལམ། ཆོས་དབྱངས་བསོད་ནམས་ཀློག་རོགས་གནང་། ཀ་ར་བཏགས་ཀྲ། ཀྲ། ཐ་ར་བཏགས། མ་རེད་མ་རེད། ཀ་བྱས་ད་ཨ་ནི་འདི་ག་རེད། ཏ། ཨ་ནི་ཏ་ར་བཏགས། ཏ་ར་བཏགས། ཏ་ག་རེད། ཏ་ར་བཏགས་ག་རེད། ཁྱོད་རང་མིའུ་ཊི་ཆགས་ཡོད་ཀྱ་ད། ཏ་ར་བཏགས་ག་རེད་ད། ཏ་ར་བཏགས། ནོར་སོང་བས། ཧ་གོ་མ་སོང་། ང་མིའུ་ཊི་ཆགས་འདུག་ཏ་ར་བཏགས་ཏྲ། ཨོ་ཡ། ད་འདི་མཇུག་འདི། འདི་མཇུག་འདི། པ་ར་བཏགས། པ་ར་བཏགས་ག་རེད། པ་ར། པ་ར་དྲན་པ་བྱེད་ཟེར། ཡ་ཡ། ད་དྲན་པ་བྱེད་ན་ཁྱེད་རང་ང་དྲན་པ་བྱེད་ཟེར། འདི་མཇུག་འདི་འགྲོ་གི་ལ་ཡ་ད། ཧོ། ཁ་ར་བཏགས་ཁྲ། ད་འདི་མཇུག་འདི། ཕ་ར་བཏགས། ལ་སློབ་ཕྲུག་གཞན་པ་ཚང་མ་དོ་སྣང་གནང་རོགས་གནང་། ཕ་ར་བཏགས་ག་རེད། ཁྱེད་རང་མིའུ་ཊི་ཆགས་བྱུང་། ཡིན་ད། ཕ་ར་བཏགས། ག་རེད། ཡིན་ད། ཡང་སོང་ན་ཕ་ར་བཏགས་ག་རེད། ཕ་ར་བཏགས། ཕ་ར་བཏགས་བྱེད་དེ། ཡང་མིའུ་ཊི་ཆགས་སོང་། ཡང་མིའུ་ཊི་ཆགས་སོང་། ཡ་ཕ་ར་བཏགས་ད་འདི་མཇུག་འདི་ད། མ་ཤེས་ན་འདི་མཇུག་འདི་ད། ཐ་ར་བཏགས་ཐྲ། ག་ཚ་ཡ་འདི་ཐ་སི་ཀི་གས་མ་རེད། འོ་ན་གས་མ་རེད་ད། དྲ། ཨོ་ཐ་ར་བཏགས་དྲ་མ་རེད། ད་འདི་མཇུག་འདི། ཨོ་ཀེ། ཨོ་ཡིན་ད་ཡིན་ད། ག་ར་བཏགས། ག་ར་བཏགས་ག་རེད། ཨོ་ག་ར་བཏགས་ག་རེད། ཨོ་ལབ་ད་ལབ་ད། གས་མ་རེད། ནོར་ན་གས་ཡོད་མ་རེད། ལབ་ད། ག་ར་བཏགས། གྲ། ཨོ་འགྲིག་སོང་འགྲིག་སོང་། ཨ་ནི་འགྲིག་གི་སྐད་ཆེན་པོ་ལབ་ད། གས་ཡོད་མ་རེད། གྲ། ག་ར་བཏགས། ག་ར་བཏགས་གྲ་ལབ་དང་། གྲ། ཨོ་ག་ར་བཏགས་གྲ། ད་ར་བཏགས། ཨོ་ལབ་ད་ལབ་ད། ཨོ་རེད་རེད། ད་འགྲིག་སོང་། སྐད་ཆེན་པོ་སྐད་ཆེན་པོ་ལབ་ད། གས་མ་རེད། ད་ར་བཏགས། ད་ར་བཏགས་དྲ། ད་ར་བཏགས་དྲ། ཁོ་གཉིས་འདྲ་པོ་འདྲ་པོ་ཡོད་རེད། དྲ། ཨོ་ད་འདི་མཇུག་འདི། བ་ར་བཏགས། བ་ར་བཏགས། བ་ར་བཏགས་ག་རེད། བ་ར་བཏགས་བྲ། ཨོ་འགྲིག་སོང་། ད་འདི་མཇུག་འདི། མ་ར་བཏགས། མ་ར་བཏགས། ཡིན་ད། མ་ར་བཏགས། མ་ར་བཏགས་དྲན་པ་བྱེད་དུས་ད་འདི་མཇུག་འདི། ཧ་ར་བཏགས། ཧ་ར་བཏགས་ཧྲ། ད་འདི་མཇུག་འདི། ཐ་མ་འདི། ས་ར་བཏགས་སྲ། ས་ར་བཏགས་སྲ། འོ་འདི་འགྲིག་སོང་། ད་སྨོན་ལམ་ཡིན་ད། སྨོན་ལམ་འདི་ནང་ནས་གང་གང་གི་ནོར་སོང་། ནོར་སྐྱོ་འདི་ཁྱེད་རང་འགྲིག་པ་བྱས་ཀློག་དང་། སྨོན་ལམ་ཡིན་ད། འགྲིག་ཤག་ཚང་མ་འགྲིག་སོང་། མ་རེད། ཁ་ཤས་ནོར་ཤག་ནོར་སྐྱོག་དེ་ལབ་དང་། ནོར་སྐྱོག་དེ་ཀློག་དང་། ཁྱོད་ཀྱིས་ཀློག་དང་། འགྲིག་པ་ཀློག་དང་། ག་རེ་ག་རེ་ནོར་སོང་དེ་ཀློག་དང་། དཔེར་ན་ནོར་སྐྱོག་དེ་འགྲིག་པ་ཅན་ཁྱོད་རང་ཀློག་དང་། ཡིན་ད། ཧ་དེ། ཧ་དེ་ནོར་སོང་། དེ་གཞན་པ། ཧ་ར་བཏགས་ཧྲ་ལབ་དགོས་རེད་སོང་། ད་དེ་གཞན་པ། དེ་གཞན་པ་འགྲིག་ཤག་ཨ་ལས་ཡ་ཡ། ད་ཆོས་བསོད་ནམས། ཆོས་བསོད་ནམས་དེ་རྒན་ལགས་ཟེར། རྒན་ལགས་ཀྱིས་ག་རེ་ག་རེ་དེ་བྱས་ཟེར་ན། འདི་དང་པོ་འདི་རེད་དེ། ཏ་ར་བཏགས་ཏྲ་གཅིག་བྱས། དེ་ནས་པ་ར་བཏགས་པྲ། དེ་ནས་ཁ་ར་ཁྲ་འགྲིག་སོང་། དེ་ནས་ཕ་ར་བཏགས་ཕྲ་བྱས། དེ་ནས་ཐ་ར་བཏགས་ཐྲ། དེ་ནས་བ་ར་བཏགས་བྲ་བྱས། དེ་ནས་མ་ར་བཏགས་མྲ། ད་འདི་ཀློག་ཡ་ཏོག་ཙམ་སྐད་ཆུང་ཆུང་འདྲ་པོ་ཆགས་སོང་བ། ད་གདེང་ཚོད་མེད་པ་འདྲ་པོ་ཞིག་ལམ་སེང་འོ་འདི་ཁག་ཡོད་མ་རེད། ད་དེ་རིང་ཉི་མ་དང་པོ་སྦྱང་གི་ཡོད་རེད་བ། ད་མུ་མཐུད་ནས་འདི་ཀློག་རོགས་གནང་། ད་སློབ་ཕྲུག་ཚང་མ་ཡིན་ད། དེ་ཁྱེད་རང་ཚོ་དེ་རིང་ད་ལྟ་གཅིག་བསླབ་ཀྱི་རེད་བ། ཨ་ནི་དེབ་ཁ་བརྒྱབ་བཞག་ན་ཤེས་ཀྱི་མ་རེད་ད། སང་ཉིན་གནངས་ཉིན་རེད་བ། དུས་ཚོད་སྟོང་པ་ཀློག་དགོས་རེད། དེ་པཱ་ལགས་ལ་ཁ་ལག་བཟོས་ཚར་བཟོས་མ་ཚར་བར་དུ་ཡོད་རེད་བ། ཁ་ལག་བཟོས། ད་ཁྱེད་རང་ཚོ་སློབ་གྲྭ་ལ་ཁ་ལག་ཟ་དེ་ཁ་ལག་བཟོས་ཚར་མ་འདི་ཀློག་དེ་རེད། ཀ་ར་བཏགས་ཀྲ་ཁ་ར་ཁྲ་ལབ་ད་ན་ཤེས་དགོས་ཀྱི་རེད། ལགས་སོ། ད་འདི་ད་སྨོན་ལམ་མི་ད། ད་སྨོན་ལམ་ཀློག་མཁན་རེད། ད་ལྟ་ཕ་གིའི་ག་རེ་ཟ། ཆོས་བསོད་ནམས་ལྟ་མཁན་རེད། ད་སྨོན་ལམ་ཀློག་ད། ཆོས་བསོད་ནམས་རྒན་ལགས་རོགས་པ་བྱེད་དགོས། ཡིན་ད། སྨོན་ལམ་མི་ད། སྨོན་ལམ་ཀློག་མཁན་རེད། ཀློག་ད། ད་འདི་མཐོང་གི་འདུག་འདི་ཀློག་ད། ཀ་ར་བཏགས་ཀྲ། ཨོ། ཏ་ར་བཏགས་ཏྲ། ཨོ། པ་ར་བཏགས་པྲ། འདི་ནོར་སོང་། པ་ར་བཏགས་པྲ་རེད། པ་ར་བཏགས་པྲ་བྱས། པྲ། དེ་ནས། ཁ་ར་བཏགས་ཁྲ། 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 ཨོ། དེ་ནས། ཕ་ར་བཏགས་ཕྲ། ག་འདྲ་ས། ཕ་ར་བཏགས་ཕྲ། ཕ་རེད་དོ། ཕ་རེད་དོ། ཕ། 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 ཏི་ཏི། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཨོ། ད་འདི་བཅུག་སྟེ། ཚ་ར་བཏགས་ཚྲ། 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 ཨོ། ད་འདི་བཅུག་སྟེ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཨོ། འགྲིག་སོང་། འདི་བཅུག་སྟེ། ཚ་ར་བཏགས་ཚྲ། ཨོ། ད་འདི་བཅུག་སྟེ། བ་ར་བཏགས་བྲ། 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 ཨོ། མ་ར་བཏགས་མྲ། ཨོ། ཧ་ར་བཏགས་ཧྲ། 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 ཨ་ནི། ས་ར་བཏགས་སྲ། ཨོ་ཡ། འགྲིག་སོང་། ད་སྨོན་ལམ་འདི་ནང་ལོགས་ནས་གཅིག་གཉིས་ཅིག་རོགས་མ་གཏོགས་འགྲིག་སོང་། ད་ཁྱེད་རང་མཉམ་ལྟ་རོགས་བྱེད་པ་འགྲིག་སོང་། ད་ཁོ་གཉིས་ཚར་བ་བྱེད། ད་འདི་མཇུག་ལ་དཔལ་ལྡན་དང་ཚེ་སྐྱིད་ཡིན་ད། དཔལ་ལྡན་ངས་ཀློག་རོགས་གནང་། ཨ་ནི་ཚེ་སྐྱིད་ཡིན་ད། ད་དཔལ་ལྡན་ཁྱེད་མ་ཀློག་དང་། ད་ལྟ་ཁྱེད་མ་ཏེས་ཏེས་ནོར་ན་ཁྱེད་མ་ཀློག་རོགས་གནང་། དཔལ་ལྡན་ཀློག་རོགས་གནང་། གལ་མ་རེད་ལོ། ཁྱོད་རང་ཤེས་ཀྱི་ཤེས་ཀྱི་ཀློག་དང་། ཨ་ནི་རོགས་པ་བྱེད་ཀྱི་རེད་བ། ཁྱེད་ལ་རོགས་པ་བྱེད་ཀྱི་རེད་བ། དང་པོ་ཁྱོད་རང་ཀློག་ཨ། གལ་མ་རེད། ཁྱོད་ཤེས་ཀྱི་མེད་ན་ཁྱེད་ལ་འདི་ཤེས་ཀྱི་མེད། འདི་མཇུག་འདི་འགྲོ་གི་ཡིན། ཀློག་ལ། ཀློག་དང་། ཀ་ཡ་བཏགས་ཀྱ། ད་འདི་མཇུག་འདི་ད། ཨའོ། འདི་མཇུག་འདི་ད། དེ་དང་པོ་འདི་ཀ་ར་བཏགས་འགྲོ་སོང་བ། ད་འདི་གཉིས་པ་འདི། གཉིས་པ་འདི་གཉིས་པ། ཀ་ཡ་བཏགས་མ་རེད་བ། ཀ་ར་བཏགས་ད་འགྲོ་སོང་བ་བྱས། ཀ་ར་བཏགས་ཀྲ་བྱས། འདི་འགྲིག་པ་བྱས། ད་གཉིས་པ་འདི། འདི་གཉིས་པ་ཞིག་འདུག་བ། ཏ། ཇོ་ལོག་ཀྱང་འགྲིག་རེད། ཏ་ར་བཏགས། ཏ་ར་བཏགས་ཏྲ། ཨོ། ཏྲ་འགྲིག་སོང་། ད་གསུམ་པ་འདི། པ་ཡ། པ་ཡ་བཏགས་མ་བཏགས། པ་ར་བཏགས་ལབ་དགོས་རེད་ད། པ་ར་བཏགས། ག་ལ་ཡི་རེད། པྲ། འགྲིག་སོང་། པ་ར་བཏགས་པྲ་བྱས་འོང་། དེ་ནས། ཏ་ཡ་ཏྱ། ད་འདི་ག་རེ། འདི་ག་རེ། གསུམ་བཞི་པ་འདི་ག་རེ། ཁྱེད་ལ་མཛུབ་བཙུགས་ད། འདི་ག་རེ། ཀ་ཁ་ག་རེ་དང་ངེ་ལ། ཁ། ཨ་ནི་ཁ་ར་བཏགས། ཁ་ར་བཏགས། ཁྲ། ད་འདི་མཇུག་འདི་ད། འདི་མཇུག་འདི། ཕ་ཡ་བཏགས། ཡ་བཏགས་མ་རེད་བྱས། འདི་ག་ད་པ་འདི། ར་བཏགས། ཕ་ར། ཨོ། ཨ་ནི། ཕ་ར་བཏགས། ཡིན་ད། ཕ་ར་བཏགས། ག་འདྲ་ས་མགོ་ནས་ཅི་ལ་ད། ཕ་ཡ་བཏགས། ཁྱོད་ཡ་བཏགས་ལབ་ཀྱི་འདུག་དེ་ཏོག་ཙམ་འགྲིག་མ་སོང་། ད་འདི་མཇུག་འདི། ཐ། ཐ་ཡ་ར་བཏགས། ཐ་ར་བཏགས། ཨོ། ཐ་ར་བཏགས། འདི། ཨོ་འདི་ཏོག་ཙམ་འགྲིག་མ་སོང་། ད་འདི་མཇུག་འདི་ད། འདི་མཇུག་ད་ག། ག་ཡ་བཏགས། ག་ཡ་བཏགས་མ་རེད། ཁྱོད་ཡ་བཏགས་ལབ་འདུག་ག་ར་བཏགས། ག་ར་བཏགས། ཨོ། ག་ར་བཏགས་ག་རེ། ག་ར་བཏགས། དེ་མི་ཅི་ཟེར། ད་འདི་མཇུག་འདི་ད། ག་མ་རེད། འདི་མཇུག་འདི་ད། ག་ར་བཏགས་འདི་མཇུག་འདི་ད། ད་ཡ་ད་ར་བཏགས། ད་ར་བཏགས་ག་རེ་ཡ་ན། ད་ར་བཏགས་བ། ད་ར་བཏགས་བ། ད་ར་བཏགས་འདི་འགྲིག་མ་སོང་། ད་འདི་མཇུག་འདི་ད། ད་འདི་མཇུག་འདི་བ་རེད་དོ། བ་ཡ་བ་ར་བཏགས། མིན་ད། བ་ར་བཏགས་ག་རེ་ལབ་ད་ལབ་ད་སྐད་མ་རེད། བ་ར་བཏགས་ཡ། ཨ་ཧ་བ་ར་བཏགས་གྲ་རེད། འདི་འགྲིག་མ་སོང་། ད་འདི་མཇུག་ད། མ། མ་མ་མ་ར་བཏགས། ཨོ། ཉ། མ་ར་བཏགས་འདི་འགྲིག་མ་སོང་། མ་ལབ་དགོས་རེད། མ་འདི་ད་འདི་མཇུག་འདི། ཧ། ཧ། ཧ་ར་བཏགས། ཧ་ར་བཏགས། ཧ་ར་བཏགས་ཧྲ། འདི་འགྲིག་སོང་། ད་འདི་མཇུག་ཧ་ར་བཏགས་ཧྲ་བྱས། ཧ་ར་བཏགས་ཧྲ་ལབ་དང་། ཧ་ར་བཏགས་ཧ། ད་འདི་མཇུག་ལ་མཐའ་མ་འདི། ཧ་ཧ་ས་ར་བཏགས། ས་ར་བཏགས། ས་ལ། ས་ར་བཏགས་སྲ། ས་ར་བཏགས་སྲ། ད་དེ་དཔལ་ལྡན་ཉན་རོགས་གནང་། དེ་དཔལ་ལྡན་དེ་ད་ལྟ་ང་ཚོ་ཏོག་ཙམ་ཀློག་མ་ཤེས་པ་དཀའ་ལས་ཁག་པོ་འདུག་གས་མ་རེད། ད་ཁྱོད་རང་ག་རེ་བསམ་དགོས་ཟེར་ན། ཨོ་རྒན་ལགས་ད་རིང་རྒན་ལགས་གསར་པ་བསླབས་སོང་ཟེར། ངས་ཡག་པོ་ཞིག་ཀློག་ཤེས་ཀྱི་མི་འདུག་གཞུག་མ་གཟའ་སྤེན་པ་ཉི་མ་རྒན་ལགས་ད་ངས་ཏག་ཏག་དེ་མིག་མ་དང་ཀ་ར་ཏ་ཁ་ར་ཏ་ཀ་ར་ཏ་ཏི་ཁོ་ཀློག་ཡོད་པ་ཞིག་ཡིན་ཟེར་དེ་སྦྱང་དགོས། ད་ང་ད་ལྟ་རོགས་པ་ཁྱོད་རང་སྦྱང་རོགས་སུ་ཡོད་ཟེར་ན་ཚིག་གི་དེ་ཚིག་གི་ཡིན། ད་དེ་དཔལ་ལྡན་གྱི་ནོར་བ་དེ་ཚོ་ལབ་དང་། ནོར་དེ་ཚོ་གཅིག་པོ་ལབ་དང་། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་བྱུང་། ཐ་ར་བཏགས་ཐྲ། འདི་ང་ཡག་པོ་གོ་མ་སོང་ད་ཅིང་། ལབ་དང་ལབ་དང་གལ་མ་རེད། ཁྱོད་རང་ནོར་སོང་བསམ། ཁྱོད་རང་ག་རེ་བསམ་འདི་ལབ་ཤག་ནོར་སོང་བསམ་ན་ལབ་ཤག་འགྲིག་གི་རེད། གལ་མ་རེད། ཨ་ནི། ཨ་ནི། ཐ་ར་བཏགས་ཐྲ། གང་འདི། གང་འདི། ཐ་ལམ་པས། ཐ་ར་བཏགས་ཐྲ་རེད། འོ་འགྲིག་སོང་། དེ་ཅི་ད་གཞན་པ། གཞན་པ་ག་རེ་ནོར་བ་ལབ་དང་། ཨ་ནི། པ་ར་བཏགས་པྲ། པ་ར་བཏགས་ས་གང་འགྲོ་སོང་ད། པ་ར་བཏགས་གང་འདུག་ཨ། ས། ཨ་ནི། ཕ་ར་བཏགས་ཕྲ། རྒན་ལགས་མིའུཊ་རེད་ཤག་རྒན་ལགས་མིའུཊ། གཞན་པ་ག་རེ་ནོར་སོང་། གཞན་པ་ག་རེ་ནོར་སོང་། ཚིག་གི་ལ། ཚིག་གི་གཞན་པ་ག་རེ་ནོར་སོང་། གཞན་པ་འགྲིག་སོང་བས། ཨ་ལས་ལགས་སོ། ད་དེ་དཔལ་ལྡན་ནང་ཚིག་ཡིག་བྱས་ན་གཉིས་གསུམ་ཅིག་ནོར་སོང་། ད་འགྲིག་འདུག་ད་དཔལ་ལྡན་དེ་དོ་སྣང་གནང་རོགས་གནང་། དཔལ་ལྡན་དེ། དཔལ་ལྡན་ཡང་བསྐྱར་རྒན་ལགས་མཉམ་དུ་ཐེངས་མ་གཅིག་ཡིན་ད། དཔལ་ལྡན་སྦྱོང་བརྡར་བྱེད་ཡོད། ད་དེ་སྦྱོང་བརྡར་ཁྱེད་རང་ཚོ་འདི་གཅིག་མ་ད་ལྕགས་སྲིན་པོ་གཟུགས་པོ་མ་ད་སྦྱང་ཡ་བྱེད་དུ། ཡིན་ད། དཔལ་ལྡན་ཐེངས་མ་གཅིག་ཡིན་ད། དཔལ་ལྡན་ཡིན་པས། བསྟན་འཛིན་དཔལ་ལྡན་ལགས། ཨོ་ཧོ། རྒན་ལགས་འདི་དྲ་རྒྱ། ཁ་དོ། དཔལ་ལྡན་དཔལ་ལྡན་སྐད་ཡོད་པ་བཟོས་དང་། སྐད་ཡོད་པ་བཟོས་དང་། སྐད་མི་འདུག་ད་ལྟ་སྐད་འོང་ཡ། དཔལ་ལྡན་དེ་ལྟ། རྒན་ལགས་མཉམ་དུ་ཡང་བསྐྱར་རྒན་ལགས་མཉམ་དུ་ཡང་བསྐྱར་ཅིག་སྦྱང་གི་ད། ཁྱོད་ཤེས་འགྲོ། ག་ཚོད་མང་ཙམ་ལམ་སེང་ཤེས་ཀྱི་རེད། ད་དཔལ་ལྡན་ཡིན་ད། སློབ་ཕྲུག་གཞན་པ་ཚོ་སྐད་མེད་པ་མིའུཊ་སྒང་བཞག་རོགས་གནང་། ད། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཨོ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ག་ར་བཏགས་གྲ། ག་ར་བཏགས་གྲ། ད་ར་བཏགས་དྲ། ད་ར་བཏགས་དྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཨོ་ཐུགས་རྗེ་གནང་། ད་དེའི་མཇུག་ལ་སློབ་ཕྲུག་སུ་རེད་ཟེར་ན་རེད་བ། ཚིག་གི་འགྲུབ་པ་ཅིག་ཀློག་མ་དགོས་ཅིག་ད་དེ་ནི། སྒྲོན་ལགས་དང་རབ་བཟང་རེད་འདུག་བ། མ་ག་ས་སྒྲོན་ལགས་དང་ར་འདི་ག་ས་རོ་པར་རེད་འདུག་རོ་པར་ཀློག་རོགས་གནང་། སྒྲོན་ལགས་རོ་པར་ཀློག་རོགས་གནང་། དུས་ཚོད་ཞེ་དྲག་མི་འདུག་བ། རོ་བར་ཀློག་རོགས་གནང་། རོ་བར་ཀློག་ཨ་རོ། རོ་བར་ག་ཏོ། རོ་བར་ལ། རོ་བར་ཀློག་གི་རེད། ཨེ་ནི་དྲོན་ལ་གཙོ་བོ་ལྟ་གི་ད། རོ་བར་ཀློག་རོགས་གནང་། མཐོང་གི་འདུག་པས། མཐོང་གི་འདུག་ཀློག་དང་། ཁ། ཡིན་ད། ཡིན་ད། ཁྱེད་ལ་ཀློག་རོགས་བྱོས། ཀ་དོ། ཀ་ར་བཏགས། ཀ་ར་བཏགས་ཀ། ཀ་ར་བཏགས་ཀྲ། འདི་ནོར་སོང་བ། ནོར་སོང་བ། ཀ་ར་བཏགས་ཀྲ། ད་དེ་ནི་གཉིས་པ་དེ། ཐ་ར་བཏགས། ཐ་ག་བར་དུ་དེ་ཀ་བྱས་དེ་གཞུག་ལ་ཐ་འདུག་པས། དེ་ཡིག་ཡག་པོ་ལྟ་དང་། ཏ་ར་བཏགས་ཏ། ཏ་ར་བཏགས་ཏྲ། ཏ་ར་བཏགས། ད་དེ་གཞུག་ལ། ཕ། འདི་ཕ་མ་རེད་དོ། ཕ་ལོགས་ཀ་ཡིན་པ། ཕ་ས་དེ་དོ། པ། པ། པ་ར་བཏགས། པ་ར་བཏགས་པ། པ་ར་བཏགས་པྲ། པ་ར་བཏགས་ པྲ། ད་དེ་གཞུག་ལ། དེ་གཞུག་ད། ཁ། ཡིན་ད། ཀློག་ད། ར་བཏགས། ཁ་ར་བཏགས། ཀློག་ད་ཀློག་ད། ཡིན་ད། ཁ་ར་བཏགས་ག་རེ་ཟ། ཁ་ར་བཏགས་ཁ། ཁ་ར་བཏགས་ཁྲ། ད་ཁྱེད་ལ་རོགས་པ་བྱེད་དགོས་ད། དེ་དྲོན་ལ་ལྟ་དེ་ཡོད་ད། ད་དེ་གཞུག་ལ། དེ་གཞུག་དེ་ལ་འོག་མ་དེ་དེ་ཁྱེད་ལ་དེ། དེ་འདྲ་བོ་དང་མའུ་སི་དེ་འདུག་བ། དེ། ཕ་ར་བཏགས། ཕ་ར་བཏགས། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཏ་ར་ཐ་ར། ཏ་ར་བཏགས་ཏྲ། ད་རོ་པ་འདི་ད། རོ་པ་འདི་ད། དེ་དེ། ཐ་ར་བཏགས་ཐ་ར་བཏགས་ཡིན་ད། ཏ་ར་བཏགས་ཏྲ། ཏ་མ་རེད་བ། ང་ཚོ་དེ་ཕ་འགྲོ་ཚར་མེད། འདི་གཞུག་ལ་ག་རེ། ཐ་རེད་བ། ཐ་ར་བཏགས་ཐ། ཐ་ར་བཏགས་ཐྲ། ཐ་ར་བཏགས། ཐ། ད་འདི་གཞུག་དེ། ཁ། ག་ར་བཏགས་ག། ག་ར་བཏགས་གྲ། ག་ར་བཏགས་གྲ། དེ་ནས། ད་ར་བཏགས་དྲ། འགྲིག་སོང་འགྲིག་སོང་། ད་ར་བཏགས་དྲ་འགྲིག་སོང་། སྐད་ཆེ་ས་ནས་ཁྱད་མ་ནོར་ན་ཁྱད་ཡོད་མ་རེད། ང་རང་ཚོ་རེད་བ། སྐད་བསོད་ནམས་བཀའ་བརྒྱུད། ད་དེ་གཞུག་ལ་ཡིན་ད། བ། བ། བ་ར་བཏགས་བྲ། བ་ར་བཏགས་བྲ། ད་དེ་གཞུག་ལ། ད་དེ་ཡིན་ད། མ་ར་བཏགས། ལབ་ད་ཁྱེད་རང་དེ་རྨ་བཟོས་ན་ག་རེ་བྱེད་ཀྱི་རེད་དེ། ང་དེ་ཁྱེད་ལ་གཏུབ་ན་བི་ལེད་ཀྱིས་གཏུབ་ན་ག་རེ་བྱེད་ཀྱི་རེད་དེ། ལག་པ་ལ་ག་རེ་བྱེད་དགོས་རེད། རྨ་བཟོ་དགོས་རེད་བ། མ་ར་བཏགས་མ་ལབ་ད། མ་ར་བཏགས་མ། དེ་ནས། ཧ་ར་བཏགས་ཧ། ཧ་ར་བཏགས་ཧྲ། འགྲིག་འདུག་ཧ་ར་བཏགས་ཧ་ཟེར་ན་འགྲིག་འདུག་ཁྱེད་ཚོ་ད་ལྟ་ཐེངས་མ་དང་པོ་ལ་འགྲིག་འདུག་ད་དེ་མཐའ་མ་དེ། མཐའ་མ་དེ། རོ་པར་མཐའ་མ་དེ་ཁྱེད་ལ་མིར་བྱ་ནོ། མཐའ་མ་དེ་ཡིན་ད། རོ་པར་དེ་མཐའ་མ་མཐའ་མ་དེ་ས། ས་ར་བཏགས། ས་ར་བཏགས་ས། ས་ར་བཏགས་ས། འོ་འགྲིག་སོང་། ས་ར་བཏགས་ས། འོ་ལགས་སོ། ད་དེ་ནས་ང་སློབ་ཕྲུག་གཅིག་ཀློག་བཅུག་གི། ད་ལྟ་དཔེ་ག་རེ། དཔེ་བཟང་དཔེ་བཟང་ཀློག་དང་། ད་རོ་པར་དང་མ་ག་རེ་དཔེ་བཟང་ཀློག་དང་ར། རབ་བཟང་དང་དོན་ལ་ཀློག་མི་དགོས་བྱས། དགོངས་དག་ད་དུས་ཚོད་དེ་ནས་ཁོམ་མ་སོང་། ད་གིན་ཐེངས་མ་གཅིག་གོ་ག་ར་སོ། ད་ཡིན་ད། དཔེ་བཟང་ཡིན་ད། སོང་། ཀ་ར་བཏགས་ཀ། ཏ་ར་བཏགས་ཏ། པ་ར་བཏགས་པ། པ་ར་བཏགས་པྲ། པ་ར་བཏགས་པྲ། ཁ་ར་བཏགས་ཁ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། བ་ར་བཏགས་བ། བ་ར་བཏགས་བྲ། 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 དེ་ནས། ཏ་ར་བཏགས་ཏ། ད་མ་རེད་དོ། དེ་གཞུག་ལ་ག་རེ་ཐ་རེད་དོ། ཐ་ར་བཏགས་ཐ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ག་ར་བཏགས་ག། ད་ར་བཏགས་དྷ། བ་ར་བཏགས་བྷ། མ་ར་བཏགས་མ། ཧ་ར་བཏགས་ཧ། ས་ར་བཏགས་སྲ། ཨོ་ཐུགས་རྗེ་གནང་། ད་ཡག་པོ་ཀློག་སོང་། ད་འདི་ནས་དེ་སློབ་ཕྲུག་ཚང་མ་དེ་ཁྱེད་ལ་མཐོང་གི་འདུག་པས། ད་ང་རང་ཚོ་མཐོང་གི་འདུག་པས། ཡག་པོ་ལྟ་དང་། ཁྱེད་ལ་འདུག་སེ་ད་དཔེ་ཆུ་ དེ་ད་གིན་འདས་དོ་ཡ། ད་ད་ལྟ་དེ་རོ་བར་དང་སྨོན་ལམ་དེ་པར་དང་དེ་མཐོང་ཡ་ཡོད་པ་བཟོས་དང་། མཐོང་ན་སྐྱིད་པོ་མི་འདུག་རྒན་ལགས་མཐོང་ན་གཞན་པ་ང་ཚོ་རྐུན་མ་ལས་ཀ་བྱས་ནས་ཨ་ནི་འདི་འདྲ་ཡིབ་ཀྱི་རེད་བ། ང་ཚོ་ཚང་མ་མཐོང་གི་མི་འདུག་སློབ་སྦྱོང་བྱས་འོང་དེ། རོ་བར་ག་བ་རོ་བར་མཐོང་མི་འདུག་རོ་བར་ག་བ་ཨང་ད་ཡག་པོ་ད་ད་སློབ་ཕྲུག་ཚང་མ་ཡག་པོ་འདུག་ཨ། འདུག་སྟེ་ཡ་རྒན་ལགས་དེ་སྐར་མ་གཅིག་སྟེར་ཡ་དེ་གར་སྟེར་ཡ། ཚང་མ་ཡག་པོ་ཡིན་ད་གད་མོ་ཤོར་ཡག་པོ་སྟེར་ཡ་དེ་དཔེ་བཟང་དཔལ་ལྡན་མ་པ་ཨ། གོ་རྒྱུ་མ་ད། ཨ་ཡ། ལགས་སོ། ད་དེ་རིང་ང་ཚོ་སློབ་ཚན་ད་ག་རང་ཚར་བ་ཡིན། སློབ་ཁྲིད་ད་ག་རང་ཚར། ད་དེ་རིང་ང་ཚོ་ག་རེ་སྦྱངས་ཟེར་ན།